འོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་རིང་ང་བི་ཌི་ཡོ་འདི་གང་ལྟར་འདི་ཊའི་ཊལ་ལ་བྲིས་པ་ནང་བཞིན་ཅིག་ང་ཚོ་སྤུ་གུ་ཅིག་གསོད་ཐུབ་ན་རོ། སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་སྔོན་མ་ནང་བཞིན་མ་རེད་པ། དེང་སང་མང་ཆེ་འགྲོ་ཅིག་ཁ་ཤས་ལ་ད་སྤུ་གུ་གཅིག་འགྲོ་འདྲ་དང་ཨ་ནི་སྤུ་གུ་གཉིས། མང་ཤོས་ལ་ཡ་གསུམ། འདི་ལྷག་ནི་མང་པོ་ཅིག་གིས་ད་80%ནི་ཨེ་འགྲོ་ཞིག་རེད་འདུག་བ། སྔོན་མ་ང་ཚོ་དུས་ཚོད་པཱ་ལགས་ཀྱི་དང་དེ་སྤོ་བོ་རྨོ་མོ་དུས་ཚོད་ཡིན་པ་ན་ད་ངའི་ཨ་མ་ལགས་པཱ་ལགས་ལ་ཡ་སྤུ་གུ་ལྔ་བྱུང་རེད། ད་ནང་བཞིན་གྱི་ངའི་རྨོ་མོ་ལ་ཡ་སྤུ་གུ་16བྱུང་ཡིན་འགྲོ་ལབ་ཀྱི་འདུག་རོ། བྱས་ཙང་ད་དེང་སང་དེ་འདྲའི་གི་ད་ཡོང་གི་མི་འདུག་ཡོང་གི་མེད་པས་ནས་ཨ་ནི་སྤུ་གུ་གཉིས་འགྲོ་མང་ཆེ་སྤུ་གུ་གཉིས་འགྲོ་རེད་འདུག་འདི་གང་ལ་ཡ་ནི་སློབ་གྲྭ་ལ་འགྲོ་ཅིག་འགྲོ་བ་ཡིན་ན་རྒྱ་གར་ནང་བཞིན་གྱི་མ་ཡིན་པས་སློབ་གྲྭ་ཕི་སི་ནས་བོད་གཞུང་གི་སློབ་གྲྭ་ལ་བཏང་པ་ཡིན་ན་ནི་ཁེ་བོ་རེད་འདུག་སློབ་སྦྱོང་ཡག་པོ་རེད། ད་ནང་བཞིན་ཅིག་ཡ་ནི་རྒྱ་གར་ནང་བཞིན་ཅིག་ཡང་བུ་མོ་འགྲོ་ཅིག་སྐྱེ་བ་ཡིན་ན་དངུལ་ཁ་ཁ་ཅིག་ཡང་ཁོ་བུ་མོ་འགྲོ་ཆང་སའི་འགྲོ་སོང་ལ་ཡ་དངུལ་ཅིག་ཡང་བསགས་བསྡད་འོ་ད་དེ་འདྲའི་ནི་ང་ཚོ་དགོས་ཀྱི་མ་རེད་བ། བོད་པ་ད་དངོས་གནས་སྤྱི་ཚོགས་དེ་སྤྱི་བཏང་གི་ལྷོད་ཡངས་ད་བྱས་ནི་སྤྱི་བཏང་དམ་པོ་ཞིག་མ་ཡིན་པས་བུ་མོ་ལ་དམིགས་བསལ་གྱི་གལ་དངུལ་བསགས་དགོས་ནི་གལ་མི་འདུག་འདི་འདྲ་ཡིན་དུས་ངེད་ཀྱིས་ད་ད་རེས་བི་ཌི་ཡོ་འདི་སྤུ་གུ་ལ་དཔེ་བྱ་བའི་ཐོག་ནས་ཨ་ནི་མིའུ་ཅུ་ཨལ་ཕན་གྱི་སྐོར་ལ་ཡ་ཅིག་ཞུ་དགོས་བསམ་སོང་། ང་ཚོ་མིའུ་ཅུ་ཨལ་ཕན་འདྲ་ཞིག་ད་ང་ཚོ་མིའུ་ཅུ་ཨལ་ཕན་ལ་ཡ་མང་པོ་ཅིག་གིས་ད་མཁྱེན་གྱི་རེད། SIP ལབ་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་SIP ལབ་ནི་ཚང་མ་མཁྱེན་གྱི་རེད་བ། ད་དེ་མི་གཅིག་དེ་ནས་བོད་པ་གཅིག་སེ་གལ་དང་འགྲོ་སོང་བ། དེ་ཁོར་ཡུག་སྐྱིད་པོ་ཡོད་རེད་བ། གཟིགས་གནང་དང་། ཁོར་ཡུག་སྐྱིད་པོ་བཞུགས་འདུག་བ། གནམ་གཤིས་དེང་སང་ཆར་དུས་བྱས་ས་ཚང་མ་འགྲོ་ཆེ། ད་ཉི་མ་དང་དྲ་ནས་ས་དེ་ཚང་མ་ལྗང་དེ་རེད། དེ་རྒྱབ་ལོགས་ལ་ཡ་རི་སྟོན་དགོས་ར་རི། ར། ས་སྐྱིད་ཏོག་པོ་ཡོད་རེད། དེ་གཟིགས་གནང་དང་། རྒྱབ་ལོགས་ལ་གཟིགས་གནང་དང་། ར། ཡ་ཡ་ནི་ང་ཚོ་འདི་བྱས། ཨ་ནི་SIP ལབ་ན་ང་ཚོ་མང་ཆེ་ཅིག་མཁྱེན་གྱི་རེད་བ་ད། བྱས་ཙང་ང་ཚོ་SIP བྱེད་དུས་ང་ཚོ་ཨེ་འདྲ་འགྲོ་ཅིག་བསམ་ནས་SIP བྱས་པ་ཡིན་ན། ངས་ཁྱེད་རང་ཚོ་ལ་ཡང་གོ་བརྡ་འཕྲོད་ཀྱི་རེད་བསམ་གྱི་འདུག་ར། ང་ཚོ་སྤུ་གུ་གཅིག་གསོས་པ་བྱས་ར། སྤུ་གུ་དེ་ལ་ཡ། ང་ཚོ་ང་སོ་སོ་སྤུ་གུ་འགྲོ་བྱས་ནས་ལོ་རེ་ལ་ཡ་འགྲོ་སོང་བྱོས་རེ་ཁོ་ཟླ་བ་ལ་དགོས་པ་ཡིན་ན། ཁོ་འགྲོ་སོང་ཞིག་སླེབས་བསྡད་ཀྱི་རེད་བ། ད་ང་ཚོ་སྤུ་གུ་གཅིག་གསོ་ཡ་ལ་དཔེ་ཆ་བཞག་པ་ཡིན་ན་ངས་SIP དེ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་སྤུ་གུ་གཅིག་གསོས་རེད་བ། སྤུ་གུ་དེ་ལ་ཡ་ཟླ་བ་གཅིག་ལ་འགྲོ་སོང་སྒོར་མོ་ཁྲི་རེ་རེ་ཡོད་རེད་ད། ལོ་20རིང་ལ་ཡ་སྤུ་གུ་དེ་གསོ་དགོས་འདུག་ལོ་20ཆགས་པ་དང་སྤུ་གུ་དེ་གིས་ཁྱེད་རང་ལ་ཡ་གལ་སྲིད་སྒོར་མོ་ཀོ་རོར་གཅིག་སྤྲད་ཀྱི་ཡོད་པ་ཡིན་ན། ཨ་ནི་གང་ལྟར་སྤུ་གུ་དེ་སྤྱིར་བཏང་ད་སྤུ་གུ་ཡིན་པ་ཡིན་ན་ད་གང་པེ་ཤ་སྤྲད་ཀྱི་ཡོད་ན་འདྲ་མེད་ན་འདྲ། གང་ལྟར་སོ་སོ་སྤུ་གུ་སོ་སོ་སྤུ་གུ་རང་རེད་བ། ད་ངས་ཀྱི་འདི་ཞུ་གི་མེད། ད་ཡང་དེར་གོ་བ་མ་ལེན་པ་བྱེད་རོགས། གལ་སྲིད་འདི་འདྲའི་སྤུ་གུ་ཅིག་གང་ལྟར་ཟླ་བ་གཅིག་ལ་ཡ་སྒོར་མོ་ཁྲི་རེ་རེ་གི་འགྲོ་སོང་བཏང་པའི་ཐོག་ནས་ལོ་20རིང་ལ་ཡ་གལ་སྲིད་ཁྱེད་རང་ཨ་ནི་སྤུ་གུ་འདི་གསོ་ཐུབ་པ་ཡིན་ན། ལོ་20རྗེས་ལ་སྤུ་གུ་འདི་གིས་ཡ་100%ཀོ་རོར་གཅིག་ཁྱེད་རང་ལ་སྤྲད་ཀྱི་ཡོད་བྱས། འདི་གང་ལྟར་སྤུ་གུ་འདི་སྤྱིར་བཏང་གི་སྤུ་གུ་ད་ནང་བཞིན་ཅིག་གི་ཁོ་སྤུ་གུ་འདི་གི་ལོ་20ཆགས་པ་དང་ཁོ་ལ་ཡ་ནང་གི་རྒྱུ་བའི་བགོ་བཤའ་རྒྱག་དགོས་མ་རེད་བ། རྒྱག་མི་དགོས་པ་བྱས། ད་སྤྱིར་བཏང་གི་སོ་སོ་སྤུ་གུ་འདྲ་བྱས་ན་ནང་རྒྱུ་འདྲ་བྱས་ནས་བགོ་བཤའ་རྒྱག་དགོས་རེད་བ། སྤུ་གུ་གཉིས་གསུམ་ག་ཚོད་ཡིན། འདི་སྤུ་གུ་འདི་ལ་ཡ་ལོ་20རྗེས་ལ་ཡ་ནང་གི་རྒྱུ་ལ་བགོ་བཤའ་ང་ལ་ཡ་ངའི་ཐོབ་ཐང་དགོས་ཡོད་ལབ་ཀྱི་མ་རེད། དེ་འདྲའི་སྤུ་གུ་ཅིག་ཁྱེད་རང་ལ་གསོའི་གོ་སྐབས་རག་པ་ཡིན་ན་ཁྱེད་རང་ཡག་པོ་འདུག་འགྲོ་སོང་ནི་ཁོ་ཟླ་བ་གཅིག་ལ་སྒོར་མོ་ཁྲི་1ལས་ཡོད་མ་རེད། ལོ་20ལ་ཡ་ཁྱེད་རང་འབུམ་24ལས་འགྲོ་གི་མ་རེད། ལོ་20རྗེས་ལ་ཡ་ཀོ་རོར་1ཏན་ཏན་སྤྲད་ཀྱི་ཡོད་པ་ཡིན་ན། དེ་འདྲའི་སྤུ་གུ་ཅིག་གསོས་ན་ང་ཚོ་ཡག་པོ་འདུག་བ། ཁོ་སྤུ་གུ་དེ་ལ་ན་ཚ་ཡས་ཡོད་མ་རེད། ཁོ་གང་ལྟར་ཁོ་ལ་སྨན་བཅོས་བཏང་དགོས་ཀྱང་སྨན་ཁང་ལ་འགྲོ་སོང་ནི་ཡོང་གི་མ་རེད། དེ་འདྲའི་སྤུ་གུ་ཅིག་ཡོད་པ་ཡིན་ན་ད། ཁོ་ལ་ཁ་ལག་ཡང་སྤྲད་དགོས་མ་རེད། ཁོ་སྟོང་ཕྲག་ཁྲི་1དེ་སྤྲད་པ་ཡིན་ན་ཁོ་ལ་ཁ་ལག་ཡང་སྤྲད་དགོས་མ་རེད། ཁོ་ལ་དུག་ལོག་ཡང་ཉོ་དགོས་མ་རེད། དེ་འདྲའི་སྤུ་གུ་ཅིག་ཡོད་པ་ཡིན་ན་ང་ཚོ་ཚང་མས་གསོ་ཐུབ་རེད་བ། འདི་ནང་བཞིན་ཅིག་གི་མིའུ་ཅུ་ཨལ་ཕན་འདྲ་ཞིག་རེད་བ་ད། མིའུ་ཅུ་ཨལ་ཕན་ལ་ཡ་SIP ལབ་དུས་Systematic Investment Plan ལབ་ཀྱི་རེད་བ། འདི་འདྲ་ཅིག་བརྒྱབ་ཐུབ་པ་ཡིན་ན་ད་དེ་ལ་ཡ་སོ་སོ་གི་འགྲོ་སོང་ད་ཡིན་ན་ངས་ཁྲི་1ཞུ་བ་ནང་བཞིན་རེད། ཁྲི་གཉིས་གསུམ་ག་ཚོད་སོ་སོ་བྱེད་ཀྱི་ཡོད་ནའི་འགྲིག་གི་ཡོད་རེད་བ། ཡིན་པ་ཡིན་ན་ད་ངས་དཔེ་དེ་ཁྲི་1ལ་ཡ་བཞག་པ་ཡིན་ན་ཟླ་བ་རེ་ལ་ཁྲི་རེ་རེ་རེ་སྤྲད་དུས་ད་ངས་བསྐྱར་འགྲོ་ཆགས་ཡོད། ལོ་20རིང་ལ་ཡ་ཕོ་ཁྱེད་རང་གི་འབུམ་24ཅིག་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཁྱེད་རང་ལོ་20གི་གཞུག་གུ་ལ་ཡ་ཁྱེད་རང་ཀོ་རོར་1ཉག་གཅིག་རག་གི་རེད་བ། ད་དེ་ངས་སྤྱིར་བཏང་གི་དེང་སང་དཔལ་འབྱོར་གྱི་ཁྲིམས་ཀྱི་འགྲོ་གཞུང་ཅིག་གི་འགྲོ་སྟངས་ཅིག་གི་ག་རན་ཊི་རག་གི་རེད་ལབ་ཆོག་གི་མ་རེད་བ། ཡིན་པ་ཡིན་ན་ལོ་རྒྱུས་ཀྱི་ཕར་གཟིགས་པ་ཡིན་ན་SIP ནང་ལོགས་ལ་ཡ་ ཉུང་མཐའ་ལ་ཡ་12%རག་བསྡད་ཡོད་རེད་བ། ད་ངས་ད་རྩིས་ཡས་དེ་12%ལ་ཡ། གལ་སྲིད་ཁྱེད་རང་ཁྲི་རེ་རེ་བླུགས་པ་ཡིན་ན་ལོ་རེ་ལ་ཡ་12%འཕར་བའི་ཐོག་ནས་ཨ་ནི་ཀོ་རོར་1རག་གི་རེད་ཞུ་གི་ཡོད་རེད་ད། ད་ངས་ཏན་ཏན་ཡང་འདི་བྱས། ཨ་ནི་ང་ཚོ་གལ་སྲིད་ལོ་20བླུགས་པ་ཡིན་ན་ད་ང་ཚོ་12%ལས་མང་ང་ཡང་རག་སྲིད་པ་རེད་བ་ང་ཚོ། ལགས་སོ། ཨེ་འགྲོ་ཅིག་ཡིན། བྱས་ཙང་ད་ཀོ་རོར་1ང་ཚོ་མང་པོ་ཅིག་ཨེ་འདྲས་བསམ་སྲིད་པ་རེད་བ། ལོ་20གི་རྗེས་ལ་ཡང་ཀོ་རོར་1རག་པ་ཡིན་ན་ག་རེ་ཡོད་རེད་ལབ་ཀྱི་ཡོད་རེད་བ། ལོ་20རྗེས་ལ་ཀོ་རོར་1ལབ་ན་ད་ཨ་འདས་ཀྱི་དུས་ཚོད་བརྩིས་པ་ཡིན་ན་གལ་མ་རེད་བ། ཡིན་པ་ནས་ཡང་དེ་ལས་ད་ང་རྗེས་ནས་མུ་མཐུད་ནས་ཡ་འདི་དང་འབྲེལ་བའི་གང་ལྟར་ཀོ་རོར་1དེ་གང་ལྟར་པེ་ཤ་SIPཡ་ང་ཚོ་སྒོར་མོ་ཡར་བླུགས་ཡས་ལ་ཡ་SIPལབ་ཀྱི་རེད་བ། གལ་སྲིད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་དེང་སང་མང་པོ་ཡོང་གི་འདུག་མི་ལྷང་ལྷང་སྐུ་ཞབས་རེད། ད་ནང་བཞིན་དམག་མི་ཡར་མར་ཐོན་བསྡད་པ་དེ་འདྲས་དངུལ་ཕོན་ཆེན་པོ་སྒོར་མོ་འབུམ་བརྒྱ་ཀོ་རོར་1ལྷག་ཙམ་ཡོད་པ་དེ་འདྲས་ཡོད་པ་ཡིན་ན། SIPལབ་ནི་ཡར་བླུགས་ཡས་ལ་ཡ་ཇུས་བཏོན་པའི་ཐོག་ནས་ཁྱེད་རང་བརྒྱ་ཆ་ཡག་པོ་རག་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ཅིག་གལ་སྲིད་ཁྱེད་རང་ལ་ཡ་དངུལ་ཕོན་ཆེན་པོ་ཀོ་རོར་1དེ་འདྲ་ཡོད་པ་ཡིན་ན། ཡང་མར་བཏོན་སྟངས་ལ་ཡ་ཇུས་ཅིག་ཡོད་རེད་བ། སི་སི་ཊེ་མེ་ཊིག་སི་སི་ཊེམ་ཅིག་ཡོད་རེད། SWPལབ་ཀྱི་རེད། འདི་སྐོར་ལ་ངས་མ་འོངས་པ་ལ་ཡ་ཁྱེད་རང་ལ་ཡ་བི་ཌིའོ་བཟོ་གི་ཡིན་རེད་བ། འདི་SWPའདི་སྐོར་ལ་སྦྱངས་པ་ཡིན་ན། ཁྱེད་རང་སྒོར་མོ་ཀོ་རོར་1འགྲོ་བརྗོད་པ་ཡིན་ན་མར་བཏོན་སྟངས་ཇུས་ཅིག་གཞུང་གི་ཁོ་འགྲོ་སྟངས་ཅིག་སྟོན་པའི་འགྲོ་སྟངས་ཅིག་གི་བརྒྱུད་ནས་འགྲོ་བའི་ཐོག་ནས་ཁྱེད་རང་ཀོ་རོར་1འདི་གང་ལྟར་ལོ་ནས་ལོ་དངུལ་འདི་ནི་མར་འབུམ་10་10་བཏོན་པ་ཡིན་ནས། ཁོ་ཀོ་རོར་1འདི་རྫོགས་ཡ་མེད་པ་དང་། འདི་མ་ཡིན་པའི་གི་ཡང་ཀོ་རོར་ལ་ཡ་ད་དུང་ལོ་གཉིས་གསུམ་ནང་ལོགས་ལ་ཡ་ཀོ་རོར་ཡར་འཕར་འགྲོ་ཡ་དེ་འདྲས་ཀྱི་ཡང་ད་ལྟ་SWPལབ་ཅིག་ཡོད་རེད་བ། འདི་SIPགི་ལྡོག་ཕྱོགས་ཨོ་པོ་ཛིཊ་དེ་SWPརེད། འདི་སྐོར་ལ་ཡ་མ་འོངས་པ་ལ་ངས་དཔེ་ཅིག་བཞག་པའི་ཐོག་ནས་ཁྱེད་ཚོ་ལ་ཡ་འདི་བཟོ་གི་ཡིན། བི་ཌིའོ་བཟོ་གི་ཡིན་རེད་བ། ད་རེས་གང་ལྟར་ད་མཐའ་མ་འདི་ཡིན་ད་རེད་བ། ང་ཚོ་SIP མིའུ་ཅུ་ཨལ་ཕན་ཌི་ལ་བླུགས་དུས་ང་ཚོ་སྤུ་གུ་གཅིག་གསོ་གི་ཡོད་བསམ་ནས་རེད་བ། སྤུ་གུ་གཅིག་ལ་འགྲོ་སོང་ང་ཚོ་དེང་སང་སོ་སོ་འགྲོ་བརྩིས་པ་ཡིན་ན་ཁྲི་1བརྩི་གི་མ་རེད་བ། ཡིན་མིན་ད་ངའི་སྤུ་གུ་དཔེ་བཞག་ཡ་དེ་SIPདེ་ལ་ཡ་ཁྱེད་རང་སྤུ་གུ་ལ་བཞག་པ་ཡིན་ན་སྤུ་གུ་འདི་ན་ཚ་འགྲོ་ཡ་ཡོད་མ་རེད། ཁོ་ལ་ཁ་ལག་སྤྲད་དགོས་མ་རེད། སྒོར་མོ་ཁྲི་1འགྲོ་སོང་རེད་མ་གཏོགས་ཅིག་གི་ཁོ་གི་རྗེས་ལ་ཡ་ང་ཁྱེད་རང་གི་སྤུ་གུ་ཡིན། ང་ལ་ཡ་ཐོབ་ཐང་དགོས་ཀྱི་ཡོད་འདི་ཡས་ལབ་ཀྱི་མ་རེད། དེ་འདྲའི་སྤུ་གུ་གཅིག་ཉག་གཅིག་གི་ཀོ་རོར་1སྤྲད་ཀྱི་ཡོད་ན་ཡག་པོ་འདུག་བྱས་ཙང་འདི་དཔེ་བཞག་པའི་ཐོག་ནས་ཡིན་གཅིག་མིན་གཅིག་ང་ཚོ་SIPགཅིག་བཟོས་ཐུབ་པ་ཡིན་ན་SIPལབ་ན་གཞན་པ་གང་ཡང་མ་རེད། མིའུ་ཅུ་ཨལ་ཕན་ཌི་རང་རེད་བ། ཨ་ནི་ཁོ་SIPལབ་ན་ཁོ་འགྲོ་སྟངས་གཅིག་གི་དངུལ་བླུག་སྟངས་ཇུས་གཅིག་རེད། ཡ་ཡ་འདི་འགྲོ་བཞིན་ཡིན། ལགས་སོ་ཐུགས་རྗེ་གནང་། བི་ཌིའོ་རིང་པོ་ཆགས་སོང་། ཨ་ནི་སྐད་ག་འདྲ་ཆགས་ཀྱི་ཡོད་ན་གང་ཟེར། འདི་ཁོར་ཡུག་སྐྱིད་པོ་འདུག་དེ། ལྗང་དེ་རེད་འདུག་གཟིགས་གནང་དང་། འདི་རྒྱབ་ལོགས་ལ་གཟིགས་གནང་དང་། དེ་ལ་ཅིག་གཟིགས་གནང་དང་། ཆུ་ཡོད་དོ། ལུག་ཆུ་སྐྱིད་པོ་ཅིག་ཡོད་དེ། ལགས་སོ་ཐུགས་རྗེ་ཆེ། ད་ག་རང་འགྲོ་བཞིན་ཡིན་ད། ཡ་ཡ་བཀའ་དྲིན་ཆེ། ཨ་ནི་བསྐྱར་དུ་མཇལ།